ཇུ་ལེ། དེ་ནས་ལ་དྭགས་སི་མི་མང་ཚང་མ་ལ་དེ་ནས་ཨི་ཀ་ནས་ང་ཟླ་བ་ཚེ་རིང་ལེ་ནས་ཡིན། དེ་ནས་མི་མང་ཚང་མ་ལ་དེ་ནས་གཏམ་བཟང་ཞིག་ཞུ་ཡིན་བསམ་སྟེ་ཨི་ཀ་དེ་རིང་Voice of America སེ་ཨི་ཀ་ནས་ཅེ་ནལ་ལེན་བརྒྱུད་དེ་དེ་ནས་ངེད་ཅག་ཚང་མ་གཏམ་བཟང་ཞིག་ཞུ་ཅེས་ཡོད། དེ་ནས་དེ་བོ་རྒྱལ་བ་ཡིད་བཞིན་ནོར་བུ་ཁོང་དེ་ནས་ཞབས་པད་དེ་རིང་མ་རྒྱལ་ལ་མཉམ་པོ་ལུས་ཏེ་དེ་ནས་ཡང་ལོག་སྟེ་ཨི་ཀ་ཧོ་ཊེལ་ལི་ནང་ལོག་སྟེ་སྐྱོད་དེ་ནོག། དེ་ནས་ང་ཏང་ཞབས་པད་དེ་ནས་ཨ་ཀ་སར་ཇི་ཅོ་ཅེས་དང་ཚང་མ་མ་རྒྱལ་ལ་ཊྲང་སྤོར་ལུས་ཏེ་ནོག། དེ་ནས་ཁོང་གི་དེ་བོ་མགྱོགས་པ་ནང་མགྱོགས་པ་རྒྱལ་ཅེས་ཟེར་པའི་ང་ཏང་ཞབས་རིམ་ཚང་མ་དེ་ནས་ངེད་ཅག་རང་ཨ་ཀ་སྒྲུབ་པ་མཛད་ཅེས་ལ་དེ་ནས་བརྩོན་འགྲུས་མཛད་དེ་དེ་ནས་ཚང་མས་སྨན་བླ་གཟུངས་སྔགས་ནང་དེ་ནས་མ་ཎི་བསགས་ཅེས་ནང་ཚང་མ་དེ་ཀ་ནས་ངེད་ཅག་རང་ཚང་མས་སྨོན་ལམ་བཏབ་པ་མཛད། ཇུ་ལེ། ཐུགས་རྗེ་ཆེ། ཟླ་བ་ཚེ་རིང་ལགས་ཀྱིས་ད་ལྟ་སྒང་ནས་ལ་དྭགས་ཀྱི་སྐད་ཀྱི་ནང་ལ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ཚོ་ལ་ཕལ་ཆེར་ཉན་པ་ཡིན་ན་ད་ག་ལབ་དགོས་རེད། སེམས་ཁྲལ་བྱེད་དགོས་ཀྱི་མི་འདུག། སྨན་བཅོས་ཡག་པོ་བྱུང་ཤག་འདུག། ཨ་ནི་དེ་འདྲ་ཅིག་གོ་སོང་། ཨ་ནི་གཙོ་བོ་ག་རེ་ཞུ་བ་ཡིན། ག་རེ་བྱས་ལ་དྭགས་སྐད་ཀྱི་ནང་བཤད་དགོས་ཡ་གལ་ཆེན་པོ་མཐོང་སོང་། ཨ་ལེ་རེད་རེད། ཨ་ནི་ད་ཕ་གི་ལ་ལ་དྭགས་རང་ལ་ཨ་ནི་དཔེ་ལ་དྭགས་ཡུལ་མི་དེ་ཚོ་དཔེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དཔེ་རྩེ་གཅིག་ཏུ་དད་པ་ཡོད་མཁན་གྱི་མི་མང་རེད། ཨ་ནི་འདི་གི་ད་ང་ཚོ་བོད་སྐད་མ་ཤེས་མཁན་མང་པོ་ཡོད་ཙང་ཨ་ནི་ད་ལྟ་Voice of America གི་ཅེ་ནལ་གཟིགས་མཁན་ཡང་དེང་སང་གི་གཞོན་སྐྱེས་དེ་ཚོ་གི་ད་རྒན་གོག་དེ་ཚོ་ལ་བསྟན་སོང་ན་རྒན་གོག་དེ་ཚོ་དགའ་གི་རེད་བ། ཨ་འདི་གི་ངས་ལ་དྭགས་སྐད་ནང་ཞུ་དུས་ཙམ་པ་ཁོང་ཚོ་ཁ་ཐུག་ཡ་ཅིག་ཡང་སྒོ་ནས་ཊྲན་སི་ལེཊ་འདི་འདྲ་བྱེད་མ་དགོས་བྱས་ནས་ངས་ལ་དྭགས་ནང་ཞུ་གི་འགྲོ་སོང་ཨ། ལགས་སོ། ལགས་འོ་འདི་འདྲ་རེད། ཨ་ནི་ཕ་གི་ཁྱོད་ཀྱི་བསམ་ཚུལ་ལ་ཧི་མ་ལ་ཡའི་རི་རྒྱུད་དང་ལ་དྭགས་དང་དེ་ཚོ་གི་ནང་ལ་མི་མང་མང་པོ་གིས་ད་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་དང་དད་པ་ཡོང་མཁན་མང་པོ་གིས་སེམས་ཁྲལ་ཞེ་པོ་བྱེད་ཀྱི་ཡོད་པ་དགོངས་ཀྱི་འདུག། ལགས་རེད། དཔེ་སེམས་ཁྲལ་ཡོད་རེད། དམིགས་བསལ་གྱི་ད་ལྟ་ལ་དྭགས་ཡིན་ན་དཔེ་རྒྱལ་བ་རིན་པོ་ཆེ་ལ་ནི་དད་པ་རྩེ་གཅིག་ནས་ཨ་ནི་དཔེ་བྱེད་མཁན་རེད། ཨ་ནི་སེམས་ཁྲལ་དངོས་གནས་ཀྱི་ཧ་ཅང་གི་སེམས་ཁྲལ་ཆེན་པོ་རེད། ཨ་ནི་ད་ད་ལྟ་འདུག་བྱས་ནས་གཏམ་བཟང་ཡོད་དུས་ཙམ་པ་ཨ་ནི་ཁོང་ཚོ་དངོས་གནས་དགའ་ཡི་རེད་བ། འདི་ཚང་མ་གི་ཨ་ནི་འདུག་བྱས་ནས་ང་ཚོ་ཚང་མ་གི་འདུག་བྱས་ནས་ད་འཛམ་བུ་གླིང་ཡོངས་ལ་ཨ་ནི་ཁོང་བྱིན་རླབས་ཆེན་པོ་རེད། འདི་གི་ད་དཔེ་གཏམ་བཟང་དཔེ་ཞེ་པོ་ཅིག་རེད། ལགས་འོང་། མ་འདྲ་བ་ནང་ནས་མ་འདྲ་བ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ཇུ་ལེ། ཐུགས་རྗེ་ཆེ་གནང་།